འཕགས་པ་རྔ་བོ་ཆེ་ལ་སོགས་པ་དག་ད་བདེ་གཤེགས་སྙིང་པོ་དག་བསྟན་པའི་མདོ་རྣམས་ཀྱི་དག་དགོངས་པ་ཇི་ལྟ་བ་བཞིན་དུ་དག་སྒྲ་ཇི་བཞིན་དུ་དག་ཧ་ར་གསལ་བོ་བྱས་ནས་བཤད་ནི་དེ། བོད་གངས་རིའི་ལྗོངས་ན་ནི་དག་དེ་དག་ད་ཇོ་ནང་རེད། དག་ཇོ་ནང་བ་རེད། དེ་རིགས་ཡིན་དུས་དག་ང་ཆོ་གི་དག་བོད་གི་ནི་དག་ད་བལྟས་ཁྱེར་འོང་ན། གྲུབ་མཐའ་འདི་ཚོ་ཡིན་ན་དག་ད་གང་ཅན་པོ་ཡིན་ན་དག་མེད་མི་ཉན་གི། དག་ཚང་མ་ཡོད་དགོས་ནི་ཟིག་རེད་ཡ་གི། དག་གཅིག་མེད་སོང་ནས་ན་དཔེར་ན་མེ་ཏོག་པདྨ་འདབ་བརྒྱད་ཅིག་ལ་ནི་དག་དེ་ད་དག་ད་རེས་འདབ་མ་གཅིག་ཆད་སོང་ནི་ལྟ་བུ་ཟིག་རེད། དག་དཔེ་བཞག་ནི་ཡིན་ན་དག་ད་འདི་དཔེར་ན་ཇོ་ནང་འདྲ་ཟིག་གར་དེ་མེད་ཁ་བྱས་བཞག་དག་བོད་ཀྱི་ནང་ལ་དག་བོད་ཀྱི་གྲུབ་མཐའ་གི་ནང་ལ་ཇོ་ནང་འདྲ་ཟིག་མེད་ན། དག་ད་སྤྱིར་དག་ད་བདེ་གཤེགས་སྙིང་པོ་དག་འཁོར་ལོ་ཐ་མའི་དག་དགོངས་པ་ངེས་དོན་གྱི་དགོངས་པ་སྤྱིར་དག་མང་བོ་བཤད་ནི་རེད། དག་རྙིང་མ་ཡང་མང་བོ་བཤད་རེད། བཀའ་བརྒྱུད་ཀྱི་མང་བོ་བཤད་རེད། ད་བདེ་གཤེགས་སྙིང་པོ་དེ་ནི་དག་ད་འཁོར་ལོ་ཐ་མའི་དག་མདོའི་དགོངས་པ་ཇི་ལྟ་བ་བཞིན་དུ་བྱས་ནས་རྩལ་འདོན་མཛད་དེ་ཁྱེར་འོང་ད་ནི་དག་དེ་རྒྱ་ཆེར་དག་གསུངས་ནི་དེ་ཇོ་ནང་བ་རེད་ཡ་ཁ། དེ་དེ་ན་གལ་ཏེ་ཇོ་ནང་འདྲ་བ་འདྲ་ཟིག་མེད་ཁ་བྱས་བཞག་ད་དག་ད་དེ་བོད་ཀྱི་དེ་འདྲ་གྲུབ་མཐའ་གི་ནང་ན་དག་འཁོར་ལོ་ཐ་མའི་དགོངས་པ་རྩལ་དུ་བཏོན་ནས་བཤད་ནི་ཟིག་མེད་ནི་ལོག་འགྱོ་ནི་རེད། དག་སྤྱི་ཁྱབ་ཀྱི་དག་དེ་འཁོར་ལོ་ཐ་མ་ལ་འགྲེལ་བཤད་རྒྱག་ནི་ད་མང་བོ་ཡོད་ནི་རེད། ད་དག་དེ་མེ་ཏོག་པདྨ་འདབ་བརྒྱད་ཀྱི་གཅིག་མ་ཚང་བ་ལྟ་བུ་དེ་མོ་ཟིག་རེད། དེ་འདྲ་བ་ཟིག་གི་དག་དཔེར་ན་དགེ་ལུགས་འདྲ་ཟིག་དག་མེད་ཀྱི་དབང་དུ་བྱས་ནས་ན་དག་ད་དམ་ཆོས་འདུལ་བའི་དག་ཕྱོགས་རྣམས་ཀྱི་དག་ད་ཕྱག་བཞེས་རྣམས་དང་ནི་དག་ཁྱད་པར་དུ་ནི་དག་ད་རེས་སྟོང་པ་ཉིད་ཀྱི་དག་ཕྱོགས་ལ། དག་སྟོང་པ་ཉིད་དག་ད་བོད་སྔ་རབས་པའི་རྗེས་ནས་ན་དག་ད་རེས་ད་དེ་སྟོང་པ་ཉིད་ལ་རྣམ་གྲངས་པའི་དག་དོན་དམ་ཟེར་ནས་རྣམ་གྲངས་པའི་དོན་དམ་དང་ནི་དག་ཁྱད་པར་དུ་མེད་དགག་གི་ཕྱོགས་ལ་ནི་དག་ཧ་ལས་པ་གི་རྩལ་དུ་བཏོན་ནས་དག་བཤད་ཡོད་རེད། དག་དེ་ཧ་ལས་པ་དག་གལ་ཆེན་པོ་ཟིག་རེད། དག་ད། དག་བླ་མ་མི་ཕམ་ཚང་གི་ངེས་ཤེས་སྒྲོན་མེའི་ནང་ན་ད་ནི་ད་དང་པོ་ལས་ཅན་འཇུག་པའི་སྒོ། སྐོར་འཆུག་མེད་པ་འདི་ཡིན་ན། དང་པོ་གནས་དེ་སྤོང་ཞེས་པ། བདུད་ཀྱི་གསང་ཚིག་གྱེས་པ་ཡིན་གསུངས་པ་ད་དག་དེ་ཡིན་ན་ལས་དང་པོ་བ་འཇུག་པ་ལ་སྐོར་འཆུག་མེད་པའི་ལམ་ཧ་ལས་པ་གི་གལ་ཆེ་བོ་རེད། དག་དེ་དགེ་ལུགས་འདྲ་གི་དག་ཡིག་ཆ་དེ་ཚོ་མེད་ན་དེ་མེད་ཀྱི་ལོག་འགྱོ་རེད། དག་ད་དེ་དང་དེ་འདྲ་བ་ཟིག་གི་དག་ས་དགེ་བཀའ་རྙིང་གང་ཅན་པོ་ཡིན་ན་ད་ནི་རང་རང་གི་ཐུན་མོང་མ་ཡིན་པའི་བརྗོད་བྱ་དེ་མོ་རེ་ཡོད་རེད། དེ་ཐམས་ཅད་པོ་ཕྱོགས་གཅིག་ཏུ་དག་འཛོམས་བཞག་དུས་དེ། དག་ད་ངོ་མའི་ངོ་མ་གི་དག་སངས་རྒྱས་ཀྱི་བསྟན་པ་དག་ད་ཆ་ཚང་བ་ཟིག་གི་དག་ལོག་འགྱོ་དག་དེ་མོ་རེད། དག་ད་ཕྱི་རྒྱལ་ཆ་ག་ན་དག་ཅིག་དག་ད་ཆོས་ལུགས་ཐམས་ཅད་པོ་རིས་མེད་བྱས་ནས་མཛེས་ཁྱེར་འོང་ད་ནི་ཅིག་ཕྱི་ནང་གི་ནི་དག་ཆོས་ལུགས་ཐམས་ཅད་པོ་དག་ཧྲ་སི་ཧྲི་ས་ཡི་ཁྱེར་འོང་། དེ་མོ་གི་ནི་ཅིག་དག་ད་ཤེས་ཡོད་ནི་དེ་མོ་ཡོད་གི། དེ་ཡང་ལོས་ཡག་རེད། དག་དེ་ཆོས་ལུགས་གང་ལ་ཡིན་ནའང་དག་རིས་མེད་བྱས་ན་ལོས་ཡག་ད་ནི་དག་ད་བོད་ཀྱི་དེ་འདྲའི་གྲུབ་མཐའ་ཆ་ག་འདྲ་ན་ནི་རང་ངར་ཅིག་གི་མི་ལུགས་ཤིག་ཁྱེར་འོང་ད་ནི་དེ་ད། མཐུན་སྒྲིལ་གྱི་དོན་དག་ལ་ཨོ་ད་ཅིག་དག་ཆ་ག་གཅིག་ཡིན་ནི་རེད་བཟེས་དེ་རིགས་བཟེས་ནི་མ་ཡིན་པར་དག་དོན་དངོས་པོའི་ཐོག་ནས་དག་ལུང་དང་རིགས་པ་གི་ཐོག་ནས་དག་བཤད་དེ་ཁྱེར་འོང་ནི་ཡིན་ན། དག་དེ་དེ་བསྟན་འཛིན་གྱི་སྐྱེས་བུ་རྣམས་ད་རེས་ཐུགས་རྒྱུད་གཅིག་པ་ཡིན་པ་གོང་ལ་བཤད་ཚར་ནི་དེ་རེད། དག་བསྟན་པ་དེ་འདྲ་འགལ་མེད་ཡིན་པ་དང་ནི་དག་དེ་དགོངས་པ་གཅིག་ཏུ་སངས་རྒྱས་ཀྱི་བསྟན་པ་སྐད་ཀྱི་གདངས་བཞིན་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་དག་བསྟན་པ་ཆ་ཚང་བ་ཟིག་ཏུ། དག་བོད་ཀྱི་དག་གྲུབ་མཐའ་རྣམས་ཀྱི་དག་རིམ་གྱིས་དེ་རིགས་དག་དེ་བཤད་དེ་འགྱོ་བོ་ནི་རང་རང་གི་ངོས་སྐལ་ནས་རང་རང་སོ་སོའི་ནི་དག་རྩལ་འདོན་བྱེད་ཀྱི་དེ་ལ་ཁྱད་ཆོས་གཞན་དང་མ་འདྲ་བ་ཟིག་ཡོད་ནི། ཚང་མ་སར་དག་ལོག་ལོག་བྱས་བཞག་ནི་ཡིན་ན་དག་ད་སངས་རྒྱས་ཀྱི་བསྟན་པ་དག་ཕུན་སུམ་ཚོགས་པ་ཟིག་གི་ལོག་འོང་ནི་དེ་མོ་ཟིག་དག་ད་རེད་དེ།